བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་7པའི་ཚེས་པ་26དང་ཕྱི་ལོ་2014ལོའི་ཟླ་བ་9པའི་ཚེས་པ་19། གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཚོང་པའི་ལྷན་ཚོགས་བཙུགས་ནས་ལོ་ངོ་108འཁོར་བའི་དུས་དྲན་ཐོག་དབུ་བཞུགས་ཀྱི་ཚོགས་མི་ཚོར་བཟང་སྤྱོད་སྐོར་བཀའ་སློབ་སྩལ་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་དཀའ་རྙོག་དེ་རྒྱ་གར་གྱི་དཀའ་ངལ་ཞིག་ཡིན་པ་བཀའ་སྩལ་འདུག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པའི་ལས་ཉིན་བདུན་པར། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་གནང་ཡོད་པ་རེད། ཐའེ་ཝན་སློབ་གྲྭ་ཆེན་མོར་བོད་སྐོར་གྱི་སློབ་ཚན་སློབ་ཁྲིད་འགོ་འཛུགས་གནང་འདུག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་27པའི་ཐོག་བོད་དོན་གླེང་སློང་གནང་འདུག་དེ་བཞིན་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་གིས་བསྐྱར་ཞིབ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་མུམ་བྷའི་ནང་གི་ཉི་མ་གཉིས་པའི་མཛད་འཕྲིན་སྐབས་སུ། རྒྱ་གར་ཚོང་པའི་ལྷན་ཚོགས་དང་ཡན་ལག་བུད་མེད་ཚོང་པའི་ལྷན་ཚོགས་བཙུགས་ནས་ལོ་ངོ་108འཁོར་བའི་དུས་དྲན་ཐོག་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས་བཟང་སྤྱོད་སྐོར་བཀའ་སློབ་སྩལ་འདུག་དུས་རབས་20པའི་འགོ་སྟོད་དུ་གསར་འཛུགས་གནང་བའི་ཚོང་པའི་ལྷན་ཚོགས་དེ་ནི་ཚོང་དོན་འཕེལ་རྒྱས་དང་། རྒྱ་གར་གྱི་དཔལ་འབྱོར་དེ་ཉིད་རང་ཁ་རང་གསོ་ཐུབ་པ་སོགས་ཀྱི་ཆེད་དུ་དམིགས་ནས་ཆེད་འཛུགས་གནང་བ་ཞིག་ཡིན་འདུག་དམིགས་ཡུལ་བཟང་པོ་དེ་དག་ལ་གཟིགས་ནས་ཕྱི་ལོ་1931ལོར་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་མཆོག་ནས་ཚོགས་པ་དེ་ཡི་ཆེས་མཐོའི་གི་ཚོགས་མིའི་མཚན་གནས་ཀྱང་འབུལ་བཞེས་གནང་ཡོད་པ་རེད། ཁ་སང་ཚོགས་པ་དེ་བཞིན་མི་ལོ་108འཁོར་བའི་དུས་ཆེན་སྲུང་བརྩིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཞུགས་མི་གྲངས་600བརྒལ་བར་བཀའ་སློབ་ཀྱི་གཙོ་བོར་དེང་གི་དུས་སུ་དཀའ་ངལ་ཡོང་བསྡད་པ་མང་དག་ཞིག་ནང་སེམས་ཀྱི་རིན་ཐང་ཕོངས་པར་བརྟེན་ནས་འབྱུང་བཞིན་ཡོད་པ་དང་། དེ་སེལ་བའི་ཐབས་ལམ་ནི་སེམས་ཞི་བདེ་བག་ཕེབས་ངང་གནས་དགོས་རྒྱུ་དེ་ཡིན་ཅེས་བཀའ་སྩལ་འདུག་དེ་བཞིན་མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུར་དངུལ་ལས་ལྷག་པ་ནང་སེམས་ཀྱི་ཞི་བདེ་དེ་ཡིན་པ་དང་། སེམས་ཀྱི་ཞི་བདེ་ཡོང་རྒྱུར་གནའ་བོའི་སྲོལ་རྒྱུན་ལས་བརྒྱུད་པའི་ནང་གི་རིན་ཐང་དང་འབྲེལ་བའི་བཟང་སྤྱོད་ལག་བསྟར་དགོས་གལ་ཆེ་བའི་ལམ་སྟོན་བཀའ་སློབ་སོགས་སྩལ་འདུག་བཀའ་སློབ་གྲུབ་པའི་རྗེས་སུ་དྲི་བ་དྲིས་ལན་སྐབས་ཆོས་ཕྱོགས་དང་རྒྱུ་དངོས་པོའི་མི་ཚེ་གཉིས་དུས་གཅིག་ཏུ་མཉམ་སྤྱོད་ཇི་ལྟར་བྱ་དགོས་མིན་གྱི་བཀའ་འདྲི་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུ་དངོས་པོས་ཕྱིའི་ལུས་ལ་བདེ་བ་སྤྲད་པ་ཙམ་ཡིན་པ་མ་ཟད། བདེ་བ་དེ་ཡང་རྒྱུན་གནས་ཐུབ་པ་ཞིག་མིན་པ་ཕེབས་འདུག་ཁ་སང་གྲོང་ཁྱེར་མུམ་བྷའི་ནང་གི་མཛད་འཕྲིན་གྲུབ་མཚམས་གསར་འགོད་པས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་དང་འབྲེལ་མགོན་པོ་མཆོག་གི་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱ་ནག་གི་དེ་སྔའི་སྲིད་འཛིན་དང་བསྡུར་བ་ཡིན་ན་སྲིད་འཛིན་ཞི་ཅིན་ཕིང་ཕྲན་བུ་བློ་གུ་ཡངས་པོ་ཡོད་པའི་འགོ་ཁྲིད་ཞིག་ཡིན་པར་བརྟེན། ད་ལན་གྱི་འཚམས་གཟིགས་སྐབས་རྒྱ་གར་ནས་ལེགས་ཆ་ལེན་ཐུབ་པའི་གང་ཉིད་མཆོག་ལ་ཡིད་ཆེས་ཡོད་སྐོར་དང་། བོད་ཀྱི་དཀའ་རྙོག་དེ་རྒྱ་གར་གྱི་དཀའ་ངལ་ཞིག་ཡིན་པ་དང་། ཡང་རྒྱ་དཀར་ནག་གཉིས་བར་ཡུན་རིང་ནས་ས་མཚམས་ཀྱི་རྩོད་རྙོག་ཡོད་པ་དེ་དག་རྒྱལ་ཁབ་གཉིས་བར་ཕན་ཚུན་ཡིད་ཆེས་ཐོག་ཞི་བའི་ལམ་ནས་སེལ་ཐབས་ངེས་པར་དུ་བྱེད་དགོས་པའི་བཀའ་ལན་སྩལ་འདུག། Xi Jinping's thinking more realistic, more open-minded, so he can learn more things from India. And after all, Sino-Indian relation on the basis of mutual trust is very important, very essential. Tibetan problem also problem of India. Before 1950, you see, the whole northern border really peaceful, no single soldier. So Tibetan problem also India's problem. So you see, sooner or later, you see, you have to solve these problems, not by force, but by understanding and talk. Understanding comes through talk. ད་རིང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པའི་ལས་ཉིན་བདུན་པ་དེ་ཆགས་ཀྱི་ཡོད་པ་རེད། ད་རིང་གི་གྲོས་ཚོགས་སུ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་། བཀའ་ཤག་གི་ལན་འདེབས་གསལ་བཤད་གནང་ཡོད་པ་རེད། དེ་བཞིན་དཔལ་འབྱོར་ལས་ཁུངས་དང་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་དང་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་དང་། དེའི་ཐོག་སྤྱི་ཡོངས་བགྲོ་གླེང་གི་ལས་རིམ་གནང་ཡོད་པ་རེད། ཐའེ་ཝན་ཡུང་ཧེ་གྲོང་ཚོ་སློབ་གྲྭ་ཆེན་མོར་བོད་དོན་སྐོར་གྱི་སློབ་ཁྲིད་ཐེངས་དང་པོ་དེ་ཁ་ཉིན་ཚེས་པ་17གཟའ་ལྷག་པའི་ཉིན་དངོས་སུ་འགོ་འཛུགས་གནང་འདུག་སློབ་གྲྭའི་འཆར་གཞི་ལྟར་བྱས་ན་བདུན་རེའི་རེས་གཟའ་ལྷག་པ་འཆར་ཅན་དགོང་དྲོ་ཆུ་ཚོད་7པ་ནས་10པ་བར་བོད་དོན་ངོ་སྤྲོད་ཀྱི་སློབ་ཚན་གོ་སྒྲིག་གནང་ཡོད་པ་དང་། སློབ་དུས་གཅིག་ལ་བདུན་ཕྲག་18ཡོད་འདུག་སློབ་ཚན་འཆར་འགོད་གནང་བ་ལྟར་བྱས་ན། ཐའེ་ཝན་དོན་གཅོད་ཁང་གི་ཟུང་དྲུང་བསོད་ནམས་རྡོ་རྗེ་ལགས་ཀྱིས་བོད་ཀྱི་སྤྱི་བྱེའི་ངོ་སྤྲོད་དང་། དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བོད་ཕྱི་ནང་གཉིས་ཀྱི་འདས་དང་ད་ལྟའི་གནས་སྟངས། དེ་བཞིན་དབུ་མའི་ལམ་གྱི་སྐོར་དང་། བོད་མིའི་ཡུལ་སྲོལ་སོགས་ཀྱི་སྐོར་ཁྲིད་རྒྱུ། ཡང་དོན་གཅོད་ལས་ཁུངས་ཀྱི་ཆོས་དགེ་ནས་བོད་ཀྱི་ནང་ཆོས་ངོ་སྤྲོད་སྙིང་བསྡུས་སོགས་ཀྱི་སློབ་ཁྲིད་ལས་རིམ་བསྒྲིགས་ཡོད་པ་རེད་འདུག། དུ་ད་སློབ་ཚན་འདི་ཐག་གཅོད་བྱུང་བའི་རྗེས་ལ་ཨ་ནི་སློབ་གྲྭ་ནས་དངོས་སུ་ ད་སློབ་དུས་རྗེས་མའི་སློབ་ཚན་ནང་ལ་ད་ཚུད་པ་བྱས་རྗེས་ཨ་ནི་དྲ་རྒྱའི་སྟེང་ནས་སློབ་ཚན་དེ་འདྲས་ཅིག་ཡོད་པ་དང་ཨ་ནི་འཆར་གཞི་དེ་གའི་ཚང་མ་དྲ་རྒྱའི་ནང་བཞག་དུས་ཨ་ནི་ཅིག་དུས་རྒྱུན་དུ་ནས་སྤྱི་ཚོགས་ནང་དོ་སྣང་ཡོད་པའི་དྲ་རྒྱ་བརྒྱུད་བྱས་གནས་ཚུལ་ཤེས་རྟོགས་ཡོད་པ་ཚོས་ཨ་ནི་ཅིག་སློབ་ཚན་འདི་ཚོགས་འདོད་ཡོད་པ་ཡིན་ན་ཨ་ནི་ཅིག་ཐོ་འགོད་འདུག་བྱེད་དགོས་ཡོད་རེད། ཨ་ནི་འདུག་བྱས་བྱས་ད་ཨ་ནི་སློབ་གྲྭ་དེ་ནང་སློབ་ཚན་འདྲ་མི་འདྲ་མ་འདྲ་མང་པོའི་ནང་ནས་ཁག་ཅིག་མི་མང་ལ་ཞབས་འདེགས་རང་བྱས་བྱས་རིན་པ་ལེན་དགོས་ཡོད་མ་རེད། སློབ་ཚན་ཁག་ཅིག་ཐོ་འགོད་བྱས་པར་རིན་པ་ལེན་དགོས་རེད། ཨ་ནི་ད་ལོའི་ང་ཚོའི་བོད་ཀྱི་སློབ་ཚན་འདི་ཨ་ནི་རིན་པ་ཡོད་པའི་སློབ་ཚན་ཁོངས་ལ་འདུག་སེ་ཁོང་ཚོས་བཞག་འདུག་ཨ་ནི་ད་རུང་ད་རིན་པ་བཞག་པའི་ཁོངས་ནས་ད་ཨ་ད་བར་དུ་མི་26་གིས་ཐོ་འགོད་བྱས་བཞག་ཨ་འདུག་སེ་བྱས་བྱས་ད་སློབ་ཚན་འདི་ཁ་སང་ཚེས་པ་17་རེས་གཟའ་ལྷག་པ་འདུག་སེ་འགོ་བཙུགས་པ་རེད། ཨ་ནི་ཅིག་ད་བདུན་ཕྲག་18་རིང་ག་ཨ་ནི་རེས་གཟའ་ལྷག་པའི་དགོང་དག་ཆུ་ཚོད་3་རིང་ག་འཆར་ཅན་འདུག་སེ་ད་བོད་ཀྱི་ངོ་སྤྲོད་འདུག་སེ་མར་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དང་པོ་འདུག་སེ་མར་འདི་འགྲོ་བའི་ནང་ལྟ་དུས་ཙམ་པ་ཨ་ནི་ང་ཚོ་བོད་ཀྱི་སློབ་ཚན་འདི་ད་འཛིན་གྲྭ་གཞན་དག་དང་མ་འདྲ་མི་མང་ཤོས་ཤིག་ཆགས་བསྡད་ཀྱི་འདུག་གཞན་འཛིན་གྲྭ་གཞན་དག་ནང་ལ་ད་མི་10་ཙམ་15་ཙམ་འདི་འདྲས་མི་ཞིག་ཐོ་འགོད་བྱེད་མཁན་མེད་པ་བྱས་བྱས་རེད་ཤག་ཨ་ནི་བོད་པའི་སྐོར་ལ་ཅིག་ད་རེས་མི་མང་ཤོས་ཤིག་ཆགས་བསྡད་ཤག་ཨ་ནི་སློབ་ཚན་འདི་ད་འགྲོ་ཐུབ་པ་འདི་ད་ཅིག་ག་རེ་ཡོད་རེད་ཟེར་ན་ད་ཅིག་ཁོ་འཛིན་གྲྭ་རང་བྱས་བྱས་ཨ་ནི་བདུན་ཕྲག་18་རིང་ག་ལ་ནང་ངོ་སྤྲོད་བྱས་ཡོད་དུས་ཙམ་པ་ད་ཅིག་བོད་ནང་གི་ད་ལྟའི་གནས་སྟངས་རེད། ཨ་ནི་ཅིག་བོད་ཕྱི་ནང་གི་རེད། ཅིག་ཨ་ནི་སློབ་མ་ཚོའི་ཐོག་ནས་ཅིག་ཤེས་འདོད་ཡོད་པ་མང་པོ་ཅིག་ད་ཞིབ་ཚགས་པོའི་ཐོག་ནས་ངོ་སྤྲོད་བྱེད་ཐུབ་ཡ། ཨ་ནི་དེ་གའི་བརྒྱུད་ནས་ཡང་ཅིག་རིམ་པས་རིམ་པས་སོ་སོའི་གཡས་གཡོན་ལ་ཕར་ཚུར་འདི་བྱེད་ཐུབ་ཡ་ག་ཚོད་རེད། ཅིག་ད་ཐེ་ཝན་ནང་ལ་ཨ་ནི་ཅིག་བོད་པའི་གནད་དོན་དེ་ག་ས་ག་ནས་ཕྱོགས་མང་པོ་ཅིག་ནས་འདུག་ངོ་སྤྲོད་བྱེད་ཐུབ་ཡ་དེ་འདྲས་ཀྱི་ད་ག་ཚོད་རེད། ད་དགེ་མཚན་ཅིག་ཡོད་རེད་བསམ་གྱི་འདུག་ལགས། སྤྱིར་ཐེ་ཝན་ཡུ་ཧེ་གྲོང་ཚོ་སློབ་གྲྭ་ཆེན་མོ་དེའི་ནང་སློབ་མ་རྣམས་ནས་སློབ་ཡོན་ཕུལ་དགོས་པ་དང་སློབ་ཡོན་མི་དགོས་པར་རིན་མེད་ཀྱི་སློབ་ཚན་བཅས་ཁག་གཉིས་ཡོད་པའི་ཁོངས་ནས་བོད་དོན་ངོ་སྤྲོད་ཀྱི་སློབ་ཚན་དེ་ནི་སློབ་ཡོན་ཕུལ་དགོས་པའི་ཁོངས་སུ་བཞག་ཡོད་པ་དང་། ཐེངས་འདིའི་བོད་དོན་ངོ་སྤྲོད་ཀྱི་སློབ་ཚན་ལ་རང་མོས་ཐོ་འགོད་གནང་མཁན་མི་གྲངས་26་བྱུང་འདུག་པས། དེ་ནི་སློབ་མ་མང་ཤོས་ཀྱི་འཛིན་གྲྭ་ཞིག་ཆགས་ཡོད་པ་རེད་འདུག་ཡང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་27་པའི་ཐོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་བོད་ནང་གི་ཛ་དྲག་གནས་སྟངས་ཐད་དོ་སྣང་ཆེན་པོས་གླེང་སློང་གནང་ཡོད་པ་རེད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས། ཉེན་ཁའི་འོག་གནས་པའི་མི་རིགས་ལྷན་ཚོགས་ཀྱི་འཐུས་ཚབ་གནང་སྟེ་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་བྱེད་ཤུགས་ཆེ་རུ་བཏང་བཞིན་ཡོད་སྐོར་གསལ་སྟོན་གནང་བ་དང་། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་བོད་ཐོག་ཐུགས་འགན་བཞེས་ཏེ། རྒྱལ་ཚོགས་ཀྱི་ཆོས་ལུགས་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཐད་དམིགས་བསལ་རྟོག་ཞིབ་སྐུ་ཚབ་མི་སྣ་དང་། ཆེད་ལས་མི་སྣ་བཅས་བོད་ཀྱི་ས་ཁུལ་ཁག་ནང་རྟོག་ཞིབ་ཏུ་ཕེབས་རྒྱུར་རྒྱ་ནག་གཞུང་ལ་ནན་སྐུལ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་27་པ་དེ་ཟླ་བ་འདིའི་ཚེས་པ་8་ནས་26་བར་ཚོགས་ཀྱི་ཡོད་པ་རེད། དེ་ནས་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་རྟེན་གཞི་བྱས་པའི་སྙན་གྲགས་ཆེ་བའི། Tata Institute of Social Sciences ཞེས་པའི་དམིགས་བསལ་སློབ་སྟོན་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ནས། སློབ་མ་རྩེ་ཕུད་དང་སློབ་སྟོན་པ་སློབ་མ་ཚོར་ལག་འཁྱེར་དང་གཟེངས་རྟགས་བསྩལ་ཡོད་པ་རེད། དེ་ནས་སློབ་གཉེར་ཁང་གི་དགེ་ལས་སློབ་མ་ཚོར་བཀའ་སློབ་སྩལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་སྟོན་པ་ཚོར་འཚམས་འདྲི་མཛད་པ་དང་། ཁོང་རྣམ་པས་གང་ཐུབ་ཤེས་ཡོན་དང་མཉམ་དུ་བྱམས་བརྩེ་ཡང་ལག་བསྟར་བྱེད་དགོས་སྐོར་དང་། རྒྱ་གར་གྱི་གྲོང་གསེབ་ཁུལ་དུ་གང་ཐུབ་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་མཐུན་རྐྱེན་ཐད་ཕན་ཐོགས་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཉིན་རྒྱབ་ཏུ་གྲོང་ཁྱེར་དེ་གའི་ནང་ལི་ལ་ཝ་ཏི་སྨན་ཁང་དུ་སྨན་པ་དང་ལས་བྱེད་པ་ཁག་ཅིག་དང་མཇལ་འཕྲད་མཛད་ཡོད་པ་རེད། ཡང་རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་མུམ་བྷའི་གྲོང་ཁྱེར་ནང་རྟེན་གཞི་བྱས་པའི། The World Peacekeepers Movement ཞེས་པའི་འཛམ་གླིང་ཞི་བདེ་སྲུང་སྐྱོབ་ལས་འགུལ་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་ཆེ་བསྟོད་ཀྱི་ཞི་བདེ་གཟེངས་རྟགས་ཤིག་འབུལ་ལམ་ཞུས་འདུག་པ་ཀི་སི་ཐན་གྱི་བུད་མེད་ཀྱི་ཤེས་ཡོན་རྩོད་ལེན་པ་མ་ལ་ལ་ཡུ་སུབ་ཛའི་དང་། རྒྱ་གར་གྱི་སྤྱི་ཚོགས་ལས་འགུལ་བ་ཨ་ན་ཧ་ཛ་རེ། རྒྱ་གར་གྱི་སྲིད་འཛིན་ཟུར་པ་དང་ཚན་རིག་པ། APJ ཨབ་དུལ་ཁ་ལམ་སོགས་སྙན་གྲགས་ཅན་གྱི་མི་སྣ་ཁག་ཅིག་ལ་ཡང་གཟེངས་རྟགས་དེ་ཐོབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པ་འཚོགས་བཞིན་པ་དང་བསྟུན། བདུན་ཕྲག་འདིའི་ནང་བཀའ་བློན་གཅིག་དང་རྩིས་ཞིབ་སྤྱི་ཁྱབ་པ། དེ་བཞིན་དབུས་འོས་བསྡུ་ལས་ཁང་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་བཅས་དང་། ལས་བྱེད་འདེམས་ལྷན་ཚོགས་མི་གཅིག་བཅས་འོས་འདེམས་གནང་ཡོད་པ་རེད། དེ་ཡང་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ལ་གྲོས་ཚོགས་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་ནས། སྐབས་14་པའི་བཀའ་བློན་དུ་བདམས་ཐོན་བྱུང་ཡོད་པ་རེད། བདམས་ཐོན་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་ལས་འཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་དང་། དམ་འབུལ་མ་དེབ་ཏུ་མཚན་རྟགས་འགོད་གནང་བ་དང་། གྲོས་ཚོགས་སུ་ཤེས་རིག་བཀའ་བློན་གྱི་མཚན་གནས་ཐོག་ནས་བཅར་ཡོད་པ་རེད། ད་དེའི་སྒང་ལ་ཉེ་ཆར་ང་ཚོ་གཅིག་གི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་སའི་སློབ་གྲྭ་ 10་བོད་ཁྱིམ་གྱི་ལ་དྭགས་ཀྱི་སློབ་གྲྭ་བཅས་ང་ཚོ་ལྷན་ཚོགས་ཤིག་སམ་བྷོ་ཊའི་གི་འགན་འཛིན་དང་ཆ་ཚང་ཡོད་པ་ཅིག་ད་ང་ཚོ་ག་པར་སླེབས་ཀྱི་འདུག་ག་འདྲས་ཡོང་གི་འདུག་ཉམས་མྱོང་ག་འདྲས་ཆགས་ཀྱི་འདུག་མ་འོངས་ག་འདྲས་གོམ་པ་རྒྱག་དགོས་འདུག་ཟེར་ང་ཚོ་གོ་བསྡུར་ཅིག་བྱས་རེད། ཚོགས་འདུ་ཚོགས། ཚོགས་འདུ་ཞག་མ་གཉིས་ཚོགས་བྱས་བྱས་དེ་གོ་བསྡུར་བྱས་ཡོང་དུས་ཙམ་པ་ལ་ཡ། ད་གཞི་རིམ་འོག་མའི་གི་སློབ་གྲྭའི་གནས་སྟངས་པོ་དེ་དཔེ་མི་སྲིད་ཡག་པོ་འགྲོ་བསྡད་ཀྱི་འདུག་བྱས་དུས་ད་ང་ཚོ་གཞི་རིམ་བར་མ་ལ་ཡ་ཤུགས་རྒྱག་དགོས་འདུག་ཤེས་ཡོན་སྲིད་བྱུས་རང་ནང་ལ་ཡ་དོན་ཚན་15་ཡོད་རེད། དེ་ནང་ནས་གལ་ཆེ་ཤོས་དེ་དོན་ཚན་དྲུག་ཙམ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་ཨ་ནི་ད་གལ་ཆེ་ཤོས་འདྲ་བོ་དེ་ཡིན་པ་ཡིན་དུས་དེ་ནང་ལ་འཛིན་རིམ་བརྒྱད་པ་བར་དུ་འགྲོ་ས་ཡོད་རེད་མ་གཏོགས་འཛིན་གྲྭ་དགུ་པ་ནས་ད་ལྟ་ལུང་པ་སོ་སོའི་གི་ཁྲིམས་ག་རེ་ཡིན་པ་ཡིན་ན་དེ་གཞིར་བཟུང་ཡིག་རྒྱུགས་ཀྱི་ལམ་སྲོལ་ག་རེ་ཡིན་ན་དེ་གཞིར་བཟུང་འགྲོ་དགོས་ཡོད་ཟེར་བྱས་དེ་ད་ག་ནང་ལ་གསལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་འཛིན་གྲྭ་དྲུག་པ་ལ་ཡ་གོམ་པ་ཞིག་བརྒྱབ་བྱས་ད་ལོ་ང་ཚོ་དཔེ་སྟོན་དང་ད་ལྟ་སྤོན་ཊ་གཉིས་ལ་ཡ་ཨ་ནི་སྤྱི་ཚོགས་ཚན་རིག་དེ་ད་དང་པོ་ཉིད་ལ་ཤུགས་ཤིག་བརྒྱབ་ན་བྱས་བྱས་དེའི་སློབ་གྲྭའི་དབུ་འཛིན་སོ་སོའི་ཐོག་ནས་ད་འགན་འཁུར་བླངས་པའི་ཐོག་ནས་ཁས་ལེན་བྱས་པའི་ཐོག་ནས་ད་ང་ཚོ་ད་ལོ་གོམ་པ་ཞིག་རྒྱག་གི་ཡིན། ཀློག་དེབ་དེ་ད་ཅིག་བཟོས་ཚར་ཡོད་རེད། དུས་སང་ཨ་ནི་ཅོན་ཏ་ར་དང་བདེ་སྐྱིད་གླིང་སློབ་གྲྭ་གཉིས་ལ་ཡ་ཨ་ནི་ཡང་འཛིན་གྲྭ་དྲུག་པ་དེ་འགོ་ཅིག་བཙུགས། དེ་ནས་ད་དཔེ་སྟོན་དེ་འཛིན་གྲྭ་བདུན་པ། དཔེ་སྟོན་དང་སྤོན་ཊ་དེ་འཛིན་གྲྭ་བདུན་པ་དེ་ཡ་འགོ་བཙུགས་ཡ་ཆགས་ཡོང་གི་རེད། བྱེད་དུས་མ་དེ་འདྲ་ཟེར་ཀྱང་ང་ཚོ་གོམ་པ་རིམ་བགྲོད་ཅིག་ཕྱིན་པ་ཡིན་ན་དེ་བར་དུ་དེ་ལ་ཡ་དགེ་རྒན་ཚོ་གྲྭ་བཅས་སྒྲིག་ཡོང་གི་རེད་ཟེར་ཀྱང་ང་ཚོས་ད་གོམ་པ་འདྲ་ཅིག་འདུག་སེ་སྤོས་བསྡད་ཀྱི་ཡོད། དེ་ག་ནང་བཞིན་གྲོས་ཚོགས་སུ་འོས་བསྡུའི་ལམ་ནས་རྩིས་ཞིབ་དྲུང་ཆེ་མགོན་པོ་ཕུན་ཚོགས་ལགས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་འགན་འཛིན་དུ་འོས་འདེམས་གནང་ཡོད་པ་དང་། ད་ལྟའི་འཕྲོད་བསྟེན་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་སུ་འདེམས་ཐོན་གནང་ཡོད་པ་རེད། དེ་བཞིན་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འགན་འཛིན་དངོས་གྲུབ་དབང་འདུས་ལགས་ལས་བྱེད་འདེམས་ལྷན་ཚོགས་མིར་འོས་ཐོན་བྱུང་ཡོད་པ་རེད། གཞན་ཡང་གྲོས་ཚོགས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དུ་འབྱོར་གྱི་ཡོད་པ་དང་བསྟུན་ནས་བོད་ནང་གནས་སྟངས་ཉིན་རེ་བཞིན་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དཀའ་རྙོག་སེལ་ཐབས་དང་། བོད་དོན་བདེན་མཐའ་གསལ་ཐབས་བཅས་ཀྱི་སྐོར་གྲོས་ཚོགས་འཐུས་མི་རྣམ་པས་དགོངས་ཚུལ་ཇི་ཡོད་ལྷུག་འདོན་ཡོང་ཆེད་གྲོས་ཚོགས་ནང་བགྲོ་གླེང་གནང་ཡོད་པ་རེད། ཡང་ཤེས་ཡོན་སྲིད་བྱུས་འདི་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་ཁག་ཡོངས་ལ་ལག་བསྟར་ཇི་ཙམ་འཁེལ་ཐུབ་ཀྱི་ཡོད་མེད་དང་། སློབ་གྲྭ་ཁག་གི་སྤྱི་ཡོངས་གནས་སྟངས་ལ་ཁྱོན་ཡོངས་ནས་བསྐྱར་ཞིབ་དང་འབྲེལ་བཙན་བྱོལ་བོད་མིའི་ཤེས་ཡོན་སྡེ་ཚན་ཡོངས་རྫོགས་ཤེས་ཡོན་སྲིད་བྱུས་གཅིག་གི་འོག་འགྲོ་ཐབས་ཀྱི་ལམ་སྟོན་ཚད་ལྡན་ཞིག་གཏན་འབེབས་ཆེད་ཤེས་ཡོན་ཚོགས་ཆུང་ཞིག་བསྐོ་འཛུགས་ཀྱིས་ཞིབ་འཇུག་དཔྱིས་ཕྱིན་དང་འབྲེལ་ལམ་སྟོན་གྱི་འཆར་ཟིན་ཞིག་གྲོས་ཚོགས་ཚོགས་དུས་10པའི་ཐོག་འབུལ་ཞུ་དགོས་པའི་གྲོས་ཆོད་གྲོས་འཆར་ཞིག་གྲོས་ཚོགས་ནང་ཕེབས་པར། དེའི་ཐོག་བགྲོ་གླེང་བྱུང་རྗེས་ཤེས་ཡོན་སྲིད་བྱུས་ཕྱག་བསྟར་ཇི་བྱུང་ཞིབ་འཇུག་རྟོག་ཞིབ་ཆེད་དུ། ཤེས་ཡོན་ཚོགས་ཆུང་ཞིག་བསྐོ་འཛུགས་གནང་རྒྱུའི་གྲོས་ཆོད་ཡང་བཞག་གནང་ཡོད་པ་རེད། དེ་མིན་ཆོས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས། ཕྱི་དྲིལ་ལས་ཁུངས་བཅས་སོ་སོའི་མ་ལག་དང་བཅས་པའི་ལས་བསྡོམས་ཐོག་དྲི་བ་དྲིས་ལན་དང་། གཞུང་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་ཁག་གི་སྦྱོར་བ་དང་པོའི་ལས་རིམ་གནང་ཡོད་པ་རེད། ཧྥ་རན་སི་ས་གནས་བོད་རིགས་ཚོགས་པ་དང་ཧྥ་རན་སི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ། ཧྥ་རན་སི་ས་གནས་བོད་རང་དབང་སློབ་ཕྲུག་ཚོགས་པ་བཅས་ཐུན་མོང་ཐོག་ནས། དོལ་རྒྱལ་ཚོགས་པའི་བྱ་སྤྱོད་ལ་མཐའ་གཅིག་ཏུ་ངོ་རྒོལ་དང་སྦྲགས་ལས་འགུལ་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པའི་ནན་སྐུལ་བྱས་འདུག་ཡང་བདུན་ཕྲག་འདིའི་ནང་ཨ་རིའི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་ལྷོ་ཨ་ཧྥེ་རི་ཀའི་ཕྱི་སྲིད་བློན་ཆེན་མཆོག་ལ་སྙན་ཞུ་ཞིག་ཕུལ་བ་བརྒྱུད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆིབས་བསྒྱུར་བསྐྱངས་རྗེས་ཐོངས་མཆན་འབུལ་ལམ་ཞུ་དགོས་པའི་འབོད་སྐུལ་སྙན་ཞུ་ཞིག་ཕུལ་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ཕྱི་ལོ་2012་ལོ་ནས་འགོ་འཛུགས་གནང་བའི་སྐོར་སྐྱོད་ཚན་རིག་འགྲེམས་སྟོན་དེ། འདི་ལོ་ལྷོ་ཕྱོགས་བོད་མིའི་སློབ་གྲྭ་ཁག་ལ་གནང་བཞིན་པ་རེད་འདུག་ལས་རིམ་འདི་ནི་གཙོ་བོ་སློབ་ཕྲུག་རྣམས་ཚན་རིག་ལ་དགའ་སྣང་དང་ཤེས་རྟོགས་གོང་འཕེལ་ཡོང་ཆེད་དང་། ཚན་རིག་པའི་བསམ་བློའི་ཐོག་ནས་ཕྱི་དངོས་པོའི་གནས་སྟངས་ལ་དཔྱད་པ་བྱ་རྒྱུའི་དོ་དབྱིངས་སླེབས་ཡ། དེ་བཞིན་དགེ་རྒན་རྣམ་པས་འཛིན་གྲྭའི་ནང་ཚན་རིག་སློབ་ཁྲིད་བྱེད་སྟངས་ལ་ཉམས་མྱོང་གསོག་རྒྱུ་བཅས་ཀྱི་ཆེད་དུ་ཡིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voet.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་བདུན་པའི་ཚེས་27་དང་ཕྱི་ཟླ་དགུ་པའི་ཚེས་20་རེས་གཟའ་སྤེན་པ་འབྱུང་འཕྲོད་བསམ་མེད་ཚེས་ཆ་ངན་པ་མ་ཟད་ཉི་ནག་དང་ཡན་གོང་ཡང་འཁེལ་འདུག་པས་ལས་དང་བྱ་བ་ཕལ་ཆེ་བ་ངན་པ་ཡོད། ཁྱད་པར་དུ་ཆང་ས་རྒྱབ་རྒྱུ་དང་བག་མ་གཏོང་ལེན་སོགས་ལ་ལམ་འགྲོ་ཆུང་བ་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ་2141་བོད་ཟླ་བདུན་པའི་ཚེས་28་དང་ཕྱི་ཟླ་དགུ་པའི་ཚེས་21་རེས་གཟའ་ཉི་མ། འབྱུང་འཕྲོད་མེ་ཉིན་ཚེས་ཆ་བཟང་བས་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་ན་བཟང་བ་ཡོད། ལོ་རྟགས་འབྲུག་ཡིན་མཁན་རྣམས་ལ་རླུང་རྟ་མཐོ་བ་ཡོད། ཡིན་ཡང་ཆུ་ཚོད་7་དང་སྐར་མ་24་ནས་འཕྲོད་སྦྱོར་མེ་ཆུ་འཁྲིད་ཀྱི་ཡོད་པས་ཚེས་ཆ་ངན་པ་འགྱུར་གྱི་ཡོད། ས་བདག་དཀྱིལ་སྒང་དང་ཐུར་གྱི་གནམ་སྒོ་ཡང་འཁེལ་འདུག་པས་འཛེམ་བྱ་གཙོ་བོ་ནི་མཁར་ལས་དང་འབྲེལ་བའི་ལས་རིགས། ཆང་ས་རྒྱབ་རྒྱུ། ཕུང་པོ་དུར་ལ་བཏབ་པ་དང་བུ་ལོན་འཇལ་རྒྱུ་དང་ལེན་རྒྱུ་སོགས་ལ་ངན་པས་ཐུགས་སྣང་གནང་རྒྱུ། ཐུགས་རྗེ་ཆེ།